ཡ་མི་མང་རྣམ་པ་ཚོ། ད་ཁ་སང་ངས་ཟམ་གདོང་རིན་པོ་ཆེ་དང་བློ་བཟང་སེང་གེ་སྤེན་པ་ཚེ་རིང་གསུམ་ཆབ་སྲིད་ཀྱི་ABCD་ཤེས་ཀྱི་ཡོད་མ་རེད། ཨ་བོ་ནེ་ཙོ་དང་གཅིག་པ་རེད་ལབ་པ་ནས་ཕྱིན་ནས་ད་ལྟ་བར་དུ་ད་ཉི་མ་བཅུ་གྲངས་འགྲོ་བ་རེད། དེ་སྤྱི་ཚོགས་ནང་ལ་པར་དེ་ཚོ་ཕར་བཏང་ཚུར་བཏང་ཧ་ལས་ལས་བྱས་ནས། ད་བཀྲ་ཤིས་སྟོབས་རྒྱལ་ཁོ་ག་འདྲས་ལབ་དགོས་རེད་ཟེར་བ་ཅིག་ཞེ་པོ་དེ་འདྲའི་ལབ་མཁན་བྱུང་ཤག་ག་རེ་ཟེར་ན་ང་རང་གི་ངོ་ཤེས་པ་དང་དགའ་ས་ཉེ་ས་གི་འདུག་ཟེར་ནས་ཅིག་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་ཁོ་ཁྱད་པར་གང་ཡང་མི་འདུག་ཁག་ཡོད་མ་རེད། ག་རེ་ཟེར་ན་ལྟ་ཤེས་མཁན་ཅིག་གིས་བལྟས་པ་ཡིན་ན་ང་རང་ཚོ་སྤྱི་ཚོགས་དེ་དཀའ་ངལ་དེ་འདྲའི་ཅིག་ནང་ལྷུང་བསྡད་ཡོད་རེད། དེ་ཁོ་ཚོ་གི་ཆབ་སྲིད་ཀྱི་ABCD་མ་ཤེས་པའི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། ད་མ་ཤེས་པས་ན་ངས་འགྲེལ་བཤད་རྒྱག་དགོས་ཅིག་རེད། ད་མི་གཅིག་གིས་རྐུ་མ་ཞིག་བརྐུས་པ་རེད་ལབ་པ་ན། ལབ་མཁན་དེ་གིས་ཧ་གོ་བར་བལྟས་ན་གཡས་གཡོན་དེ་མཐོང་ཡོད་མ་རེད། ད་ཡིན་ན་མེད་ན་བསམ་བསྡད་ཅིག་རེད། ཡིན་པ་ནས་ཅིག་ཁོ་རང་གིས་ཁས་ལེན་བཞག་པ་དང་ད་དེ་རིང་སང་CCTV ཀེམ་ར་འདི་ནང་མཐོང་བཞག་པ་བྱས་ན། ད་མ་རེད་ལབ་ས་ཡོད་མ་རེད་བ། ད་ད་ག་རང་ངེད་ཀྱིས་འགྲེལ་བཤད་རྒྱག་གི་ད་ཁོ་ཚོ་ཆབ་སྲིད་ABCD་ཤེས་ཀྱི་མེད་པའི་གི་འགྲེལ་བཤད་གཙང་མ་གཙང་རྐྱང་རྒྱག་གི་ད་ཁས་ལེན་དགོས་ཅིག་ད་འདི། དང་པོ་དེར་འདི་བྱས། གཉིས་པ་དེ་ལ་ད་ང་ཚོ་སྤྱི་ཚོགས་དེ་དཀའ་ངལ་ཆེན་པོ་ཞེ་པོ་ཞིག་ནང་ལྷུང་བསྡད་རེད། དེ་ཡང་ཁོ་ཚོ་གི་ཆབ་སྲིད་ཀྱི་ABCD་ཤེས་ཀྱི་ཡོད་པ་ན་ད་ལྟ་དཀའ་ངལ་འདི་ནང་ལྷུང་ཡོད་མ་རེད། དཀའ་ངལ་ལྷུང་པ་ན་ནི་དཀའ་ངལ་གཉིས། ད་སྤྱི་ཚོགས་ཅིག་གནས་དགོས་ནི་རེད། གྲོང་པ་ཞིག་གནས་དགོས་ནི་རེད། དཔལ་འབྱོར་གྱི་ཆ་རྐྱེན་དང་འཆམ་མཐུན་ནི་མེད་ན་ཁྱོད་གནས་ཐུབ་ཡག་གི་གནས་སྟངས་ཡོད་མ་རེད། ད་ང་ཚོ་འཆམ་མཐུན་མེད་པའི་དཀའ་ངལ་ནི་གསལ་པོ་གསལ་རྐྱང་ཡིན་པ། མདོ་སྟོད་དང་མདོ་སྨད་དབུས་གཙང་། དར་ནག་དང་དར་དམར་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་བྱས་ནས་ང་ཚོ་རྙོག་དྲ་ག་ཚོད་ཡོད་བསྡད་པ་དེ་བཤད་མ་དགོས་བྱས། ཡིན་ན་དེའི་ཐབས་ལམ་དེ་སུ་ལ་ཡོད་ཟེར་ན་ང་བཀྲ་ཤིས་སྟོབས་རྒྱལ་ལ་ཡོད་བསྡད་པ་ཅིག་བྱས། རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་དེ་ཕུལ་བ་ཡིན་ན། དཀའ་ངལ་དེ་སེལ་གི་རེད་ཟེར་ནས་ད་ལོ་གཅིག་རྫོགས་སུ་འགྲོ་གི་རེད་ན་ངས་ཐབས་ལམ་འདིའི་ཐོག་ནས་དཀའ་ངལ་དེ་སེལ་ཐུབ་པ་བྱས་ཏེ་ངས་མུ་མཐུད་ནས་འབད་བརྩོན་བྱེད་བསྡད་ཡ་ཞིག་རེད། གཉིས་པ་དེ་ད་དཔལ་འབྱོར། ད་ལྟ་བར་དུ་ཨ་མེ་རི་ཀ་གི་ཅིག་རོགས་ཚོགས་སྒང་གནས་བསྡད་པ་བྱས། ད་ཨ་མེ་རི་ཀ་གིས་རོགས་ཚོགས་སྤྲད་ཀྱི་མེད་ལབ་དགོས་རེད། སྤྱི་ཡོངས་ཀྱི་ཆ་ནས། དེ་ནང་གཅིག་ང་ཚོའང་རེད། ད་ཟླ་བ་གསུམ་གྱི་རྗེས་ལ་ཕལ་ཆེར་ང་ཚོ་རོགས་ཚོགས་དེ་དག་རག་གི་རེད། ག་རེ་ཟེར་ན་ད་ལྟ་ཕྱི་སྲིད་བློན་ཆེན་དེ་གི་ལག་པ་རེད་དེ་ཤག་ཕྱི་སྲིད་བློན་ཆེན་དེ་ད་དུས་རྟག་ཏུ་བོད་པ་ལ་དགའ་བསྡད་མཁན་ཅིག་རེད། དེ་བྱས་ནས་གནས་སྐབས་ཀྱི་དཀའ་ངལ་འཕྲད་ཀྱི་མ་རེད་དེ་མ་འོངས་པ་ལ་ག་རེ་ནས་ཡོང་སྲིད་པ་ཅིག་ག་རེ་ཟེར་ན་ཨ་མེ་རི་ཀ་གི་རྒྱལ་རབས་ཀྱི་ལོ་རྒྱུས་ནང་ལ་ཡོད་རེད་དེ། སྔོན་མ་གློག་གི་དམག་མི་དེ་གས་ཀྱི་འགྲོ་སོང་ཚང་མ་བཏང་མཁན་དེ་ཨ་མེ་རི་ཀ་རེད་དེ། ཡིན་པ་ན། ཨ་མེ་རི་ཀ་དང་རྒྱ་ནག་གཉིས་ཚོང་གི་འབྲེལ་བ་བྱུང་ན་ང་ཚོ་གི་གློག་གི་དམག་མི་དེ་བསྡད། ཐག་ཟེར་ནས་རོགས་ཚོགས་བཅད་པ་རེད། བྱེད་ཐབས་དང་བྲལ་བ་རེད། ད་ག་ནང་བཞིན་གྱི་ཅིག་ལོ་བཞི་ལྔ་ནང་ལྟ་ཆོག་འགྲིག་འདུག་ང་ཚོ་ལྟ་ས་འདུག་བ། ཨབ་གྷ་ནི་སི་ཐན་དང་ཏཱ་ལི་བན་དང་ག་འདྲ་བྱས་སོང་། ག་དུས་ན་ག་རེ་ནས་ཡོང་སྲིད་ཀྱི་རེད། ཡིན་པ་ན་ཡིན། ངེད་ཀྱི་བོད་ཀྱི་གསོ་བ་རིག་པ་དེ་ནི་བོད་མིའི་སྒྲིག་འཛུགས་གཅིག་པུ་ལམ་ཁྲིད་ཐུབ་ཀྱི་རེད་ཟེར་ནས་ལབ་དགོས་ཡ་གི་རྒྱུ་མཚན་དེ་ནི་བྱུང་བཞག་པ་བྱས། ད་འདི་འགྲེལ་བཤད་བྱེད་རྒྱབ་པ་བྱས། ད་སྤྱི་བཏང་གི་ང་ཚོ་མི་འཇོན་ཐང་ཅན་དང་འཇོན་ཐང་མེད་མཁན་དབྱེ་བ་ཕྱེ་དགོས་རེད། མི་འཇོན་ཐང་ཅན་ནི་ག་རེ་བྱེད་ཀྱི་རེད་ཟེར་ན། དཀའ་ངལ་དེ་གོ་སྐབས་ནང་བསྒྱུར་ཐུབ་ཀྱི་རེད། འཇོན་ཐང་མེད་མཁན་དེ་གོ་སྐབས་དེ་ཡང་དཀའ་ལས་ནང་ལྷུང་བཅུག་གི་རེད། དེ་མི་གི་འཇོན་ཐང་གི་ཁྱད་པར་རེད། ད་ང་ཚོ་ད་ལྟ་དཀའ་ངལ་དེ་གོ་སྐབས་ནང་བསྒྱུར་ཐུབ་ཀྱི་རེད་དམ་མ་རེད། རེད་བ། ད་ལྟ་བར་དུ་འདི་འདྲའི་བསྒྱུར་མཁན་ཅིག་སུ་བྱུང་རེད། ང་ཚོ་སྤྱི་ཚོགས་ནང་ལ། དཀའ་ངལ་གོ་སྐབས་ནང་བསྒྱུར་མཁན་ཅིག་གོ་སྐབས་དེ་དཀའ་ངལ་ནང་ལྷུང་བཅུག་མཁན་མི་དེ་སུ་ཅིག་བྱུང་རེད། འགྲེལ་བཤད་བརྒྱབ་པ་ན། སྤྱིར་བཏང་ང་བཀྲ་ཤིས་སྟོབས་རྒྱལ་གྱིས་ལབ་ཀྱི་ཡོད། རྣམ་པ་ཚོ་ཁས་ལེན་གྱི་ཡོད་རུང་མེད་རུང་། ད་ལྟ་དཀའ་ངལ་དེ་གོ་སྐབས་ནང་སླེབས་ནས་ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད། དེ་ཐབས་ལམ་དེ་ང་བཀྲ་ཤིས་སྟོབས་རྒྱལ་ཡོད། ཨ་མེ་རི་ཀ་དངུལ་སྤྲད་ཀྱང་མ་སྤྲད་ཀྱང་། དཀའ་ངལ་འཕྲད་ཀྱི་མ་རེད། ཁས་ལེན་གྱི་མ་རེད། བདེན་པ་ཤེས་ཀྱི་ཡོད་དེ་བྱས། ད་ང་རང་ཚོ་ནང་འདུག་ལྟ་བ་ན་སྐྱབས་མགོན་རིན་པོ་ཆེ། ང་ཚོ་བོད་ནས་ཤོར་འོང་དུས། དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད། ང་ཚོ་ཕ་མ་དེ་ཚོ་ལ་འཕྲད་པ་དེ་དེ་ནང་ནས་དཀའ་ངལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་ལ་འཕྲད་ཡོད་རེད། ག་རེ་ཟེར་ན་རྒྱལ་ཁབ་ཀྱི་དབུ་ཁྲིད་དེ་རེད་ང་ཚོ། ཡིན་པ་ན་དཀའ་ངལ་དེ་གས་དེ་གདོང་ལེན་བྱས་ནས། དཀའ་ངལ་དེ་གས་དེ་གོ་སྐབས་ལ་བསྒྱུར་ནས་ང་ཚོ་ཁྲ་ཇི་གེ་དེ་བཟོས་བཞག་པ་ད། དཔལ་འབྱོར་གྱི་གནས་ཚད་དང་། དཔལ་འབྱོར་གྱི་ཆ་རྐྱེན་དང་ཤེས་ཡོན་གྱི་གནས་ཚད་དེ་གས་བར་དུ་སྐྱབས་མགོན་རིན་པོ་ཆེ་བཟོས་གནང་བ་རེད། དེ་སྐྱབས་མགོན་རིན་པོ་ཆེ་གི་འཇོན་ཐང་རེད། དཀའ་ངལ་དེ་གོ་སྐབས་ལ་བསྒྱུར་ཐུབ་པ་རེད། ད་གོ་སྐབས་དེ་མུ་མཐུད་ནས་སུ་གིས་གནས་ཐུབ་ཡོད་མ་རེད་ཟེར་ན་ཟམ་གདོང་རིན་པོ་ཆེ་བློ་བཟང་སེང་གེ་སྤེན་པ་ཚེ་རིང་གསུམ་གྱིས་གོ་སྐབས་བཟང་པོ་དེ། དཀའ་ངལ་ནང་ལ་གཡུག་བཞག་པ་ཅིག་དེ་གསལ་པོ་རེད་ད། ད་ལྟ་ཨ་མེ་རི་ཀ་གིས་དངུལ་བྱས་པ་ན་ང་ཚོར་དངུལ་བསྟན་ཡ་ང་ཚོ་ལ་ཡོད་མ་རེད། མདོ་སྟོད་མདོ་སྨད་དབུས་གཙང་དང་དར་ནག་དར་དམར་བློ་བཟང་སེང་གེ་ང་ཚོ་འཆམ་མཐུན་དང་ང་རང་ཚོ་མཉམ་རུབ་འགན་འཁྱེར་ཡ་གི་ཆ་རྐྱེན་ང་ཚོ་ལ་ཡོད་མ་རེད། ཨོ་འདི་རེད་ད། ད་ང་ཚོ་དཔེ་ལྟ་ས་དེ་སུ་ལ་ལྟ་དགོས་རེད། སྐྱབས་མགོན་རིན་པོ་ཆེ་གི། གི་དཀའ་ངལ་དེ་གོ་སྐབས་ནང་གྱུར་བ་དེ། ང་ཚོ་དཀའ་ངལ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་གྱི་འོག་ནས་འཚར་ལོངས་བྱེད་པའི་རྒྱུ་མཚན་ད་ནི་ང་རང་ཚོ་ཚང་མ་གི་འགན་འཁྱེར་ནི། ད་ལྟ་དཀའ་ངལ་དེ་གས་དེ་ཚང་མ་གོ་སྐབས་ནང་གྱུར་ཐུབ་ཡག་གི་འབད་བརྩོན་བྱེད་དགོས་དེ་གཙོ་བོ་ཅིག་རེད། མི་མང་ཚང་མ་ལ་དེ་ངས་རེ་སྐུལ་ཞུ་དགོས། དང་པོ་དེ་དེ་བྱས། གཉིས་པ་དེ་ལ་ད། ཁོ་ཚོ་ཆབ་སྲིད་ཀྱི་ABCD་ཤེས་ཀྱི་ཡོད་མ་རེད་ཟེར་ནས་ག་འདྲ་ལབ་ཐུབ་ཟེར་ན། སྲིད་སྐྱོང་བློ་བཟང་སེང་གེ། དང་པོ་ཡར་ལངས་འོང་དུས་Unity Planning Discipline་གསུངས་པ་རེད། དེ་འདྲའི་ཅིག་འདི་མགོ་མ་ཐོན་ནས་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། དེ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོར་ཁོ་རང་སྲིད་སྐྱོང་ཆགས་པ་བྱུང་རེད། ད་ང་ཚོ་གཅིག་སྒྲིལ་གནས་ཐུབ་ཡོད་རེད། གནས་མི་འདུག་ཨ། གསར་གཏོད་བྱས་ནས་ང་ཚོ་བོད་མི་སྒྲིག་འཛུགས་གནས་ཐུབ་ཡག་གི་ཅིག་འབད་བརྩོན་ལམ་ཁ་བཟོས་རེད། བཟོས་མི་འདུག་ཨ། གཅིག་སྒྲིལ་དེ་ནི། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དང་ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་གཉིས་ཀ་གིས་ཐེ་སིང་པེ་སིང་བཟོས་ཏེ་ཡོད་པ། བཟོས་ཚར་ཡིན་པ། གསར་གཏོད་དེ་ནི་དར་ནག་ཅིག་དང་དར་དམར་ཅིག་བཙུགས་ཡོད་པ་དེ་ཁོ་རང་གཉིས་ཀ་རུབ་ནས། རང་ཁ་རང་གསོ་སྒེར་ནི་སྔན་མ་ཡིན་ན་བྱེད་དགོས། ད་ལྟ་ནས་བྱེད་དགོས། ད་ལྔ་དང་50་ལབ་ཡ་དེ་ཡང་ཊི་ཤར་གྱི་ཀམ་པ་ནི་ཅིག་ལ་དཔེ་བཞག་ནས་བཟོས་བཞག་པ་མ་གཏོགས་ལྔ་དང་50་གྲུབ་འབྲས་ཐོན་པ་གལ་བྱུང་མེད་པ། ད་མང་པོ་བཤད་མ་དགོས་བྱས་ཡང་ཅིག་མང་དྲགས་འདུག་ད་ཁོ་ཆབ་སྲིད་ཀྱི་ABCD་ཤེས་ཀྱི་ཡོད་པ་ན་སྲིད་སྐྱོང་བློ་བཟང་སེང་གེ། སྲིད་སྐྱོང་ཟུར་པ། ང་ཚོ་ད་ལྟ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བྱས་ནས་དཀའ་ངལ་མ་འཕྲད་པ་ཞིག་གོ་དགོས་རེད། ད་དཀའ་ངལ་ལུང་པ་གང་ལ་ལྷག་འདུག་ཁོས་བཤད་པ་དེ་དང་ལས་བཞག་པ་དེ་ལྡོག་ཕྱོགས་ལ་གྱུར་པ་དེ་ཁོ་ཆབ་སྲིད་ཀྱི་ABCD་མ་ཤེས་པའི་རྒྱུ་རྐྱེན་ད་ནི་བྱུང་བཞག་པ་ཅིག་རེད། དེ་མི་མང་ཚོ་ཁས་ལེན་དགོས་ཚུལ། ད་དེ་ནི་སྤེན་པ་ཚེ་རིང་། དང་པོ་དེ་ལ་བོད་ལ་རིག་གནས་ཆེན་པོ་ལྔ། ལྔ་ནང་ནས་སྨན་གཞུང་དེ་གཙོ་བོ་གཅིག་ངེད་ཀྱིས་བོད་ཀྱི་གསོ་བ་རིག་པ་ལ་བརྟེན་ནས་བོད་མི་སྒྲིག་འཛུགས་ཕྱུག་པོ་ལམ་ཁྲིད་ཐུབ་ཀྱི་འདུག་ལབ་རེད། སྲིད་སྐྱོང་བློ་བཟང་སེང་གེ་གིས་སྨན་དགོངས་དག་སྤེན་པ་ཚེ་རིང་གིས་སྨན་རྩིས་ཁང་གི་ཨེམ་ཆི་ཐོན་མཁན་ལ་ལས་ཀ་སྤྲད་ཐུབ་ཀྱི་མེད་ལབ་ནས། ད་ང་ཚོ་བོད་ཕྲུག་ཨེམ་ཆི་སྦྱང་མཁན་ནང་འཛུལ་ཞུགས་བྱེད་མཁན་ཡོད་མ་རེད། ད་དེ་ང་ཚོ་རིག་གཞུང་ཏག་ཏག་བཟོས་བཞག་པ་བྱས། ལྟ་ཤེས་མཁན་ཅིག་ལྟ་བ་ན། རྒྱལ་ཁབ་དང་མི་རིགས་ལ་ཞེན་ཁོག་ཡོད་མཁན་ཅིག་ལྟ་བ་ན། མི་ཁོ་གདོང་པར་ལྟ་འདོད་མེད་དགོས་ཡ་ཅིག་ཆགས་དགོས་རེད། ང་ཚོ་རིག་གཞུང་རིག་གནས་རྩ་ཆེན་པོ་དེ་མེད་པ་བཟོས་བཞག་པ་བྱས། དང་པོ་དེ་ལ་དེ་བྱས། གཉིས་པ་དེ་ལ། ཁོས་གི་ཅིག་གི་ཁྱབ་བསྒྲགས་ཅིག་མང་པོ་འགྲོ་རེད། ཁོ་རང་གི་ལབ་བསྡད་ཅིག་ང་འཛམ་བུ་གླིང་གི་ཆབ་སྲིད་ཀྱི་མི་སྣ་ག་འདྲས་ཤིག་མཉམ་པོ་ཐུག་པ་ན་ང་དེ་ལ་སྐད་ཆ་བཤད་ཐུབ་ཡག་གི་གདེང་སྤོབས་ཡོད། ག་རེ་བྱས་ན་ང་སྐྱབས་མགོན་རིན་པོ་ཆེ་ག་ནས་སློབ་སྦྱོང་ག་ལ་གང་འཚམ་རག་དེ་ངས་བྱིན། ད་ག་ནང་བཞིན་ཅིག་དེ་མེད། ག་རེ་ལབ་ན་ང་ཆབ་སྲིད་སྦྱང་གི་ཡོད། ཆབ་སྲིད་བསླབ་གི་ཡོད་ལབ། ད་ཁོ་ལྐུགས་པ་མིན་ན་ག་རེ་རེད། ཆབ་སྲིད་ལབ་ཡ་དེ་བསླབ་ཡ་དང་སྦྱང་ཡ་ཡོད་བསྡད་པ་ཅིག་མ་རེད། དུས་ཚོད་དང་གནས་སྟངས་སྤེལ་བའི་འགྲོ་དགོས་ཀྱི་རེད། རྒྱལ་རབས་ཀྱི་ལོ་རྒྱུས་ན་སྦྱང་ཡ་ཡོད་རེད། བསླབ་ཡ་ཡོད་རེད། དེ་རེད། ད་ད་དུང་ཁོ་རང་ཚོ་ཅིག་ག་ས་ཉལ་ས་གི་ཤོ་ཀྲམ་བཏང་སོང་ཨ། ལྐུགས་པ་ལྐུགས་རྐྱང་རེད་ད། དང་པོ་དེ་ལ། ད་གསུམ་པ་དེ་ལ་སྤྱི་བཏང་གི་བློ་བཟང་སེང་གེ་གི་འགྲེལ་བཤད་རྒྱག་ཚར་བ་ཡིན་དུས་སྤེན་པ་ཚེ་རིང་གི་འགྲེལ་བཤད་དེ། ཁ་སང་ལབ་པ་ཡིན། སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་མེད་མཁན་མི་གཅིག་ཡོད་ན། ཁོ་རེད་ཟེར་ངས་པུ་རུབ་བྱེད་ཀྱི་རེད་ད། དེ་འདྲའི་གཅིག་གི་ཆབ་སྲིད་ཀྱི་ABCD་ཤེས་མཁན་མི་གཅིག་ཡོང་སྲིད་ཀྱི་རེད་པས། སྲིད་ཀྱི་མ་རེད། དེ་ངས་པུ་རུབ་བྱེད་ཀྱི་རེད་དང་པོ་དེ་ལ། ད་ཟམ་གདོང་རིན་པོ་ཆེ། ཁ་སང་གི་ལབ་ཡ་དེ་ལ། པོ་ལི་ཊིག་སི་ལབ་ན་སོ་ཤལ་ཨི་ཀོ་ནོ་མིག་རི་ཕོམ་ལབ་ཀྱི་རེད། སྤྱི་ཚོགས་ཀྱི་དཔལ་འབྱོར་ཡར་རྒྱས། སྤྱི་ཚོགས་ཀྱི་དཔལ་འབྱོར་ཡར་རྒྱས་འགྲོ་བ་ན་རྒྱལ་ཁབ་དང་མི་རིགས་ཡར་རྒྱས་འགྲོ་རྒྱུ་ཡིན་པ་རང་བཞིན་རེད། ད་སྤྱི་བཏང་གི་ང་ཚོ་བོད་ནས་ཡོང་དུས་གཅིག་གང་ཡོད་མ་རེད། ཁ་ཕུར་རྒྱས་མེད་ནས་ཡོང་བ་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཡར་རྒྱས་ཤུགས་ཆེན་པོ་བྱས། སློབ་གྲྭ་གོ་ས་སློབ་གྲྭ། གཞིས་ཆགས་གོ་ས་གཞིས་ཆགས། གདན་ས་ཁག་ད་ག་ནང་བཞིན་གཅིག་སྒྲིལ་གྱི་ནུས་པ་ཤུགས་ཆེན་པོ་དང་། དེ་ནི་མ་འོངས་པ་ལ་རང་ཁ་རང་གསོ་བྱེད་ཡག་གི་ཆེད་དུ། ས་ཆ་རྒྱ་ཆེན་པོ་དང་ད་ག་ནང་བཞིན་ཚོང་ཁང་དང་ཟ་ཁང་སྟོབས་ལག་ཅིག་གྲ་སྒྲིག་བྱས་བཞག་པ་དེ། ཅི་ཡང་མེད་པ། ཕམ་ཚོང་རྒྱབ་བཞག་བཞག་པ་བྱས། དེ། ཆབ་སྲིད་ཀྱི་ABCD་མ་ཤེས་པའི་རྒྱུ་རྐྱེན་དང་དེ་འདྲ་བྱས་བཞག་པ་བྱས། གཉིས་པ་དེ་ལ། ག་རེ་ཡིན་ན་མིན་ན་སྔས་མ་ང་རང་ཚོ་རྫས་ལུད་བླུགས་ནས་རྨ་ཁའི་བཏབ་ནས་འགྲིག་བསྡད་པ་རེད་པ། དེ་མ་རེད། ཨོར་གེ་ནིག་ཟེར་དགོས་རེད། གཞིས་ཆགས་དེ་ཚོ་ལ་དཀའ་ངལ་ཞེ་པོ་ཞིག་སྤྲད། གཅིག་ནང་སྲིད་ལ་དཔལ་འབྱོར་དེ་ཞིག་ཡོད་བསྡད་པ་དེ་དེ་དེ་འཕྲོ་བརླག་བཏང་གཅིག་ཀྱང་མེད་པ་བཟོས་ནས་བཞག་བཞག་པ་བྱས། རྒྱུ་མཚན་དེ་གས་ལ་གཞི་བཞག་ནས་ཆབ་སྲིད་ཀྱི་ABCD་ཤེས་ཀྱི་ཡོད་མ་རེད་ལབ་ཡ་དེ་ད་དེ་རིང་ངེད་ཀྱིས་དཔང་རྟགས་མཉམ་པོ་འགྲེལ་བཤད་རྒྱག་ཡོད་ད། དེ་རྣམ་པ་ཚོས་གསལ་པོ་བྱས་ནས་ཉན་རོགས་གྱིས། ད། སྲིད་སྐྱོང་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གིས་ནི་ལབ་ཤེས་ཀྱི་ཡོད་མ་རེད། ང་བཀྲ་ཤིས་སྟོབས་རྒྱལ་གྱིས་ལབ་པ་ལ་ནི་ཉན་གྱི་ཡོད་མ་རེད། མི་མང་གིས་དེ་ག་རེ་རེད་ལབ་པ་ན། ངས་ལབ་དགོས་རེད། བོད་ཀྱི་གསོ་བ་རིག་པ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཕྱུག་པོའི་ལམ་ཁྲིད་ཐུབ་ཀྱི་འདུག་ལབ་དགོས་རེད། མི་མང་གིས་ཉན་གྱི་ཡོད་མ་རེད། བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་ཀྱིས་ལབ་ཤེས་ཀྱི་ཡོད་མ་རེད། འདི་ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་རེད་འདི། ལོ་རྒྱུས་ལ་འགྲོ་བས་ན་གླིང་གི། ཧོར་དང་གླིང་། ཧོར་དེ་ལས་སླ་པོ་ཞེ་པོ་ཅིག་གླིང་གིས་ཟ་བཞག་པ་དེ་ག་རེ་བྱས་ནས་ཟ་བ་རེད། ཧོར་གུར་དཀར་རྒྱལ་པོ་ལ་དབང་དུ་ཡོད་དེ་ཤེས་དེ་མེད་ལ། གུར་དཀར་རྒྱལ་པོ་ལ་དབང་ཆ་ཡོད་དེ་ཡིན་ན་ཁོ་བསམ་བཏང་ཡག་གི་ནུས་པ་ཡོད་མ་རེད། ད་ད་ལྟ་བློ་བཟང་སེང་གེ་དེ་སྤེན་པ་ཚེ་རིང་སོགས་ཅིག་ཆགས་དེ། དེ་ལ་ཤན་པ་ཆོས་རེད། དེ་ལ་རིག་པ་ཞེ་པོ་རེད། ཤེད་ཅན་གྱི་ཤན་པ་དམར་པོ་ལ་ཤེད་དེ་ཡོད་དེ་དབང་དུ་ཡོད་མ་རེད། མཐའ་མ་དེ་གྱོང་དེ་ཧོར་ལ་རག་བཞག་པ་ཅིག་དེ་རེད། འདི་དང་མཉམ་པོ་ང་ག་རེ་ལབ་འདོད་བྱུང་སོང་ཟེར་ན། སྤྱི་བཏང་གི་སློབ་སྦྱོང་བྱེད་དགོས་ཡ་གཙོ་བོ་རེད་དེ། སློབ་སྦྱོང་མཉམ་པོ་ལ་རྣམ་དཔྱོད་དགོས་ཀྱི་རེད། རྣམ་དཔྱོད་མེད་པ་ན་སློབ་སྦྱོང་བྱེད་པ་ན་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་ཟམ་གདོང་རིན་པོ་ཆེ་གིས་སན་སྐི་རིཊ་རྒྱབ་ནས་སུ་གཅིག་ལ་ཕན་ཐོགས་ཡོད་མ་རེད། དེ་གཅིག་པ་རེད། སློབ་སྦྱོང་ཅན་གཅིག་གིས་སློབ་སྦྱོང་ཅན་ལྔ་གིས་བསམ་བློ་ཅན་མི་གཅིག་ཁྲིད་ཐུབ་མ་རེད། བསམ་བློ་ཅན་མི་གཅིག་གིས་སློབ་སྦྱོང་ཡོད་མཁན་10་ཁྲིད་འགྲོ་ཐུབ་རེད། དེ་ཕྱིན་ནས་བསམ་བློ་དགོས་ཡ་དེ་གཙོ་བོ་རེད། དེ་རྣམ་པ་ཚོ་མཁྱེན་པ་བྱེད། ད་དེ་ནས་ངས་ཀྱི་སྔོན་མ་ནས་སྔོན་བརྡ་བཏང་ཡོད་རེད། ཨ་མེ་རི་ཀ་གི་དངུལ་ག་ཚོད་བར་དུ་སྤྲད་ཀྱི་རེད་དམ་མ་རེད། ག་དུས་ག་ཚོད་སྤྲད་ཀྱི་རེད་དམ་མ་རེད་ལབ་བཤད་བྱེད། ང་ལ་དྲི་བ་སླེབས་པ་རེད། སྲིད་སྐྱོང་ལངས་པའི་སྒང་ལ་ཁྱེད་རང་དབུ་མའི་ལམ་གྱི་ལྟ་གྲུབ་ཡིན་པས་རང་བཙན་གྱི་ལྟ་གྲུབ་ཡིན་པས་ལབ། ངས་ལབ་རྒྱུ་བྱུང་། དབུ་མའི་ལམ་རྩ་ཆེན་པོ་ཞེ་པོ་རེད། རང་བཙན་དེ་ལས་རྩ་ཆེ་གི་རེད། ད་ལྟའི་ཆ་ལ་དབུ་མའི་ལམ་དང་རང་བཙན་ཟུར་དུ་བཞག་ནས་བོད་མིའི་སྒྲིག་འཛུགས་ལོ་20་གནས་ཀྱི་རེད་དམ་མ་རེད། གནས་པ་རེད་གནས་སྟངས་ག་རེད། མ་གནས་པ་གནས་ཐབས་ག་རེ་རེད། དེ་དྲི་བ་དང་བགྲོ་གླེང་རེད་ལབ། མངོན་ཤེས་བཤད་པ་ནང་བཤད་པ་རེད། དེ་ངས་2020་ལོ་ལ་བཤད་པ་རེད་དེ། 2021་ལོ་ལ། ཆེ་ས་ནས་ལྟ་བ་ན། སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་དཀའ་ངལ་ག་ཚོད་བྱུང་སོང་། བཀའ་ཤག་ལ་བཀའ་བློན་ཚང་མ་ཡོད་མ་རེད། ཁྲིམས་ཁང་ལ་ཁྲིམས་དཔོན་ཡོད་མ་རེད། དེ་ཆེ་ས་ནས་རེད། ཆུང་ས་ནས་བྱས་པ་ན་9་13་ལབ་ཡ་དེ་ཚོགས་པ་དེ་ཁ་དམ་ཆགས་ཚར་བ་ཅིག་དང་དམངས་གཙོ་ཚོགས་པ་དེ་10%་ལྷག་ཡོད་མ་རེད། ད་ག་ནང་བཞིན་སྨན་རྩིས་ཁང་རྩ་ཆེན་པོ་དེ་གྱོང་རག་འགྲོ་བསྡད་ཀྱི་འདུག་ལབ་ཡོད་རེད། ད་དེ་ངས་མངོན་ཤེས་བཤད་པ་ལས་གསལ་བ་བྱུང་སོང་ང་། ཡིན་ན་ངས་དེ་མངོན་ཤེས་མ་རེད། རྣམ་དཔྱོད་བེད་སྤྱོད་བྱས་ནས་བཤད་ཆགས་པ་ཅིག་དེ་བསམ་བློ་བཏང་ཡའི་ནུས་པ་དེ་མི་ཚང་མར་ཡོད་བསྡད་པ་ཅིག་བཏང་དང་མ་བཏང་རེད་མ་གཏོགས། དངོས་གནས་བྱས་པ་ན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་སློབ་སྦྱོང་དེ་གའི་ཟ་དེ་ངས་མི་དེ་ཚོ་བསམ་བློ་མ་བཏང་དེ་ངོ་ཚ་བོ་དང་འུ་ཐུག་པོ་ཞེ་པོ་རེད་དྲན་གྱི་འདུག་ངས་ཁྱེད་རང་ཚོ། ང་དང་སྤྱི་བཏང་གི་སློབ་སྦྱོང་གི་གོ་སྐབས་དེ་ང་ལ་ཡོད་དེ་ཡིན་ན་ང་རང་སྒེར་གྱི་དཀའ་ངལ་དེ་ང་སློབ་སྦྱོང་བྱེད་མ་ཐུབ་ངེས་ཅི་མེད་མི་ཅི་རེད། ཁྱེད་རང་ཚོ་ཚོ་སྐྱབས་མགོན་རིན་པོ་ཆེ་གིས་མ་འོངས་པ་བོད་གཞུང་གི་སོན་རྩ་ཡིན་ད་བོད་གཞུང་གི་སོན་རྩ་ཡིན་ད་ག་ཚོད་གསུངས་ཚར་རེད། དཔེ་ཐབས་སྐྱོ་པོ་ངོ་ཚ་དགོས་ཡ་རེད། མཚམས་མཚམས་ང་ཚོ་མི་རིགས་འདི་ག་འདྲས་བྱས་ན་བསམ་ཡ་དེ་ཡོང་གི་འདུག་དཀོན་མཆོག་འདུག་ཐབས་སྐྱོ་པོ་དེ་འདྲས་ཤིག་འདུག་ནང་མཚམས་ན་ཨའུ་ཙི་མེད་ན་བསམ་ཡ་དེ་འདྲས་ཡང་ཅིག་གཞི་བཞག་ས་དེ་འདྲས་ཡོང་བསྡད་ཀྱི་འདུག་ཡ། ད་ག་རེ་ཡིན་མིན་མ་གཏོགས་ང་ཚོ་གི་བསམ་བློ་དེ་ཐུང་ཐུང་བཏང་གི་རེད། ད་མི་གཅིག་གི་མི་ཚེ་གི་མདུན་ལམ་གྱི་བསམ་བློ་བཏང་བ་ན་ལོ་15་དང་20་བཏང་འགྲིག་གི་རེད། རོཌ་མེབ་ཟེར་བ་ན། སྤུ་གུ་བྱེད་ན་སློབ་སྦྱོང་ཐོན་དགོས་རེད། ཚོང་བྱེད་ན་བཟང་དྲག་ངན་དྲག་ཆོག་གི་རེད། ད་རྒྱལ་ཁབ་ཅིག་གི་མདུན་ལམ་གྱི་ཆེད་དུ་རོཌ་མེབ་ཟེར་བ་ན་ལོ་བརྒྱ་ཕྲག་དང་སྟོང་ཕྲག་ཞིག་བཞག་དགོས་རེད། ང་ཚོ་འདི་བཞག་གི་མ་རེད། བློ་བཟང་སེང་གེ་ལོ་10་འཁྱོལ་སོང་ད་སྤེན་པ་ཚེ་རིང་ལོ་5་འཁྱོལ་གི་རེད་མ་རེད་ལབ་ཡ་ཅིག་དེ་ང་རང་ཚོ་གི་བསམ་བློ་བཏང་སྟངས་སྐྱོ་པོ་ཞེ་པོ་ཅིག་རེད། མི་མང་གིས་ཁོ་རང་ཚོ་གི་དེ་འདྲའི་རང་རེད། ད་ཁྱོད་ནི་ལོ་5་འཁྱོལ་སོང་ཅིག་ལོ་10་འཁྱོལ་སོང་ཅིག་དེ་ལྷག་ཡོད་མ་རེད་ད། དེ་ང་ཚོ་གི་ནོར་བསྡད་པ་ཅིག་དེ་ང་ཚོ་ཚང་མས་གི་འགན་འཁྱེར་ནས་ཕུགས་ཐག་རིང་པོ་བསམ་བློ་བཏང་དགོས་ཡ་དེ་གཙོ་བོ་ཆགས་བསྡད། ད་ལོ་བརྒྱ་ཕྲག་དང་སྟོང་ཕྲག་བཏང་ཡ་ལ་ག་རེ་ཡོད་རེད། ང་ཚོ་ལ་རྩ་ཆེན་པོ་གཉིས། ནང་པའི་ཆོས་དང་སྨན་གཞུང་། ནང་པའི་ཆོས་ཀྱི་བརྒྱུད་ནས་འཛམ་བུ་གླིང་ལ་སེམས་ཀྱི་བདེ་བ་སྤྲོད་དེ་དང་སྨན་གྱི་བརྒྱུད་ལུས་ལ་བདེ་སེམས་དང་ལུས་གཉིས་ཀ་གི་བདེ་བ་སྤྲོད་ཐུབ་པའི་གནས་སྟངས་དེ་ང་ཚོ་ཡོད། ག་ཚོད་རྩ་ཆེན་པོ་རེད་ཡ་བསམ་བཏང་དང་། འཛམ་བུ་གླིང་ལ་སེམས་ཀྱི་བདེ་བ་སྤྲོད་ཐུབ་དེ་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་བླ་ཆེན་རྣམ་པ་དང་དགེ་འདུན་པ་དང་གནང་དང་གནང་མུར་དེ་ང་བཀྲ་ཤིས་སྟོབས་རྒྱལ་འགྲེལ་བཤད་རྒྱག་མ་དགོས་བྱེད་ཤོག་ད། ལུས་ལ་བདེ་བ་སྤྲོད་ཐུབ་པ་དེ། སྨན་གཞུང་གི་བརྒྱུད་ནས། ད་ཨེམ་ཆི་ཅིག་ཚར་བ་དང་། འགྲོ་བ་འཛམ་བུ་གླིང་འདི་ནང་འགྲོ་བ་མིའི་ལུས་ལ་བདེ་བ་སྤྲད་ཐུབ་མཁན་ཆགས་པ་རྩ་ཆེན་པོ་ཞེ་དྲག་རེད། ཁྱབ་ཆེན་པོ་ཞེ་དྲག་རེད་ཨེམ་ཆི་ཁོ་རང་ཚོ། དེ་ག་འདྲ་རེད་ལབ་པ་ན་ནང་དུ་ལ་ནང་མི་ཅིག་ནད་པ་ཡོད་ན་ཨེམ་ཆི་དེ་གིས་སྨན་སྤྲད་ནས་གསོས་པ་ན་ནང་མི་དེ་ཡིན་དེ་ནད་པ་དེ་དེ་ཡིན་དེ་ནང་མི་ཚང་མར་བདེ་བ་སྤྲད་བཞག་པ་ཅིག་གཉིས་པ་དེ། ཨེམ་ཆི་གཅིག་ལ་མི་ཚེ་ཧྲིལ་པོ་འདི་ལ་དཔལ་འབྱོར་དཀའ་ངལ་འཕྲད་དགོས་ཀྱི་མ་རེད། གསུམ་པ་དེ་བྱང་ཆུབ་སེམས་ཀྱི་ལྟ་གྲུབ་གཞི་ལ་བཞག་ནས་སྨན་བཅོས་བྱེད་པ་ན་ཚེ་ཕྱི་མ་ནས་གུ་ཡངས་པོ་ཡོད་བསྡད་པ་ཅིག་ད་དེ་ཨེམ་ཆི་སྒེར་གཅིག་གི་ཆ་རྐྱེན་རེད། དེ་ང་ཚོ་བོད་མི་སྒྲིག་འཛུགས་དང་འབྲེལ་བ་ཆགས་ཀྱི་མ་རེད། ཡིན་ན་ཨེམ་ཆི་ཡག་པོ་ཅིག་བོད་པ་ཨེམ་ཆི་ཡག་པོ་ཅིག་ནི་བོད་པ་དགའ་དགོས་དེ་བར་དུ་རེད། ད་དེའི་རྗེས་ལ་ངས་ག་རེ་ལབ་དགོས་རེད། སྨན་གཞུང་དེ་ རྩ་ཆེན་པོ་དེ་གཞི་བཞག་པ་གི་ཨེམ་ཆི་དེ་གི་དེ་བོད་མ་འོངས་པ་བོད་མི་སྒྲིག་འཛུགས་ཀྱི་གཏེར་དང་ནོར་བུ་གི་ངོ་བོར་འགྱུར་བའི་གི་རེ་བ་དེ་དམིགས་ཡུལ་བྱེད་ཆོག་གི་འདུག་ཟེར་དགོས་རེད། ཡ། དེ་ག་འདྲས་ཟེར་ལབ་ན། ཕྱོགས་གཅིག་ད་ནི་མི་གཅིག་ག་འདྲས། གཏེར་དང་ནོར་བུ་ངོ་བོ་འགྱུར་བ་ཅིག་ཕྱོགས་གཞན་གཅིག་ད་ནི་མི་ལ་རྩ་ཆེ་ཡོད་མ་རེད། དཔེར་ན་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ། ང་ཚོ་བོད་ལ་ཡོང་དུས་གསེར་དང་དངུལ་དེ་མང་པོ་ཞིག་ཁྱེར་ཀྱི་ཡོད་ཀྱི་ཡོད་འགྲོ། ང་ཚོ་ལ་ནི་དྲི་མ་ཙམ་སྣོམ་ཡ་རག་མ་སོང་། སྣོམ་དགོས་ཡང་བྱུང་མ་སོང་། ཐ་མ་དེ་བླ་མ་ལབ་ན་རེད། གཏེར་དང་ནོར་བུ་ལབ་ན་རེད། སྐྱབས་མགོན་རིན་པོ་ཆེ་ག་འདྲ་བྱུང་བཞག་པ་ཅིག་ད་མ་འོངས་པ་ལ་སྨན་གཞུང་རྩ་ཆེན་པོ་དེ་གཞི་བཞག་པ་གི་སྨན་ཨེམ་ཆི་དེ་གས་དེ་ག་རེ་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་གཏེར་དང་ནོར་བུ་ངོ་བོ་ག་རེ་བྱས་ནས་འགྱུར་དགོས་འདུག་ཟེར་ན། ང་ཚོ་བོད་མིའི་སྒྲིག་འཛུགས་དེ་རྒྱལ་ཁབ་ཅིག་གི་ངོ་བོ་བྱས་ནས་གནས་བསྡད་རེད། རྒྱལ་ཁབ་ཡོད་མ་རེད། རྒྱལ་ཁབ་ཡོད་མཁན་ཅིག་འཛིན་སྐྱོང་ག་འདྲས་བྱེད་དགོས་ཟེར་ན། རྒྱ་གར་སོང་བྱས་ན། GST, income tax, mineral resource མང་པོ་ཅིག་བེད་སྤྱོད་བྱས་ནས་རྒྱལ་ཁབ་འཛིན་སྐྱོང་། ང་ཚོ་ལ་དེ་འདྲས་ག་ཡང་ཡོད་མ་རེད། ཨ་མི་རི་ཀ་དངུལ་ག་ཚོད་བར་དུ་སྤྲད་ཀྱི་རེད་དེ་མ་རེད། ག་དུས་བར་དུ་སྤྲད་ཀྱི་རེད་དེ་མ་རེད། ག་ཚོད་སྤྲད་ཀྱི་རེད་དེ་མ་རེད་ཟེར་གྱི། དེ་དྲི་བ་རེད། མཛད་གཙོ་རྣམ་པ་དང་གནད་ཡོད་མི་སྣ་དེ་ཡོད་དེ་ཡོད། ང་ཚོ་མི་སྒེར་གཅིག་གཅིག་དྲི་བ་དེ་ཡོང་དུས། ཡིན་ན་མཛད་གཙོ་རྣམ་པ་དང་གནད་ཡོད་མི་སྣ་ཡོང་དགོས་པ་དེ་བྱུང་མྱོང་ཡོད་མ་རེད། བྱུང་མ་མྱོང་བའི་རྒྱུ་མཚན་དེ་ནི་ང་ཚོ་དཀའ་ངལ་དེ་ནང་ལྷུང་བཞག་པ་ཅིག་དེ་བྱུང་མྱོང་ན་ང་ཚོ་དེ་རིང་དཀའ་ངལ་དེ་འཕྲད་དགོས་ཀྱི་མ་རེད། དང་པོ་དེ་ལ། ཡིན་པ་ན་ཡང་། ཁ་སང་གྲོས་ཚོགས་ནང་ལ་ཨ་མི་རི་ཀ་གི་སྤྱི་འཐུས་བསྟན་འཛིན་འཇིགས་མེད་ཀྱིས་འོ་དེ་སྒང་ལ་བཤད་བསྡད་ཤག་མ་འོངས་པ་ལ་ང་ཚོ་དཔལ་འབྱོར་དཀའ་ངལ་འཕྲད་པ་ན་ག་རེ་བྱེད་ཀྱི་ཡིན་པས། ཨ་མི་རི་ཀ་ལོ་རྒྱུས་ལྟ་བ་ན་འདི་འདྲ་འདི་འདྲ་རེད་ཤག་རྗེས་སུ་ཡི་རང་བསྔགས་བརྗོད་ཞུ་ཡ། ད་ལྟ་བར་དུ་མཛད་གཙོ་རྣམ་པ་དང་གནད་ཡོད་མི་སྣ་ནང་ནས་དངོས་གནས་རྒྱལ་ཁབ་དང་མི་རིགས་སྒང་བསམ་བློ་བཏང་མཁན་ཁོ་མ་གཞི་བྱུང་མ་སོང་ལབ་ན་ལབ་ཡ་མེད་བསྡད་པ་ཞིག་བྱུང་སོང་། ག་རེ་ཟེར་ན་འདས་པའི་ལོ་རྒྱུས་ལྟ་ན། འདི་འདྲའི་དཀའ་ངལ་དེ་འདི་འདྲའི་འཕྲད་ཀྱི་རེད་བསམ་བཏང་མཁན་སུ་གཅིག་བྱུང་མ་སོང་། སོ་སོ་ཨ་མི་རི་ཀ་ལ་ག་འདྲས་སླེབས་ཀྱི་རེད། སོ་སོར་གོ་སྐབས་ག་རེ་རག་གི་རེད། ཁེ་ཕན་སྒེར་གྱི་ཁེ་ཕན་བསྐྲུན་ནས་བསྡད་མཁན་ཤ་སྟག་ཅིག་བྱུང་ནས་ད་ལྟ་སྤྱི་ཚོགས་དེ་དཀའ་ངལ་ནང་ལྷུང་བཞག་པ་ཅིག་རེད་ཞུ་ཡ་བྱེད། འོ་ཡ། ད་དེ་ནས་ཨ་མི་རི་ཀ་དངུལ་ག་ཚོད་བར་དུ་སྤྲད་ཀྱི་རེད་དེ་མ་རེད། དེ་དེ་བྱས། དེ་ཨ་མི་རི་ཀ་གི་རྒྱལ་རབས་ལོ་རྒྱུས་ནང་ལ་ཡོད་རེད། ད་གིན་གོང་དུ་ཞུ་བ་ནང་བཞིན་རེད། ཉི་མ་གློ་དམག་མི་གིས་པེ་ཤག་བཅད་བཞག་པ་དང་ད་ལྟ་ཨབ་གྷ་ནི་སི་ཐན་ལྟ་ཡ་རེད། ད་མ་འོངས་པ་ལ་ང་ཚོ་སྨན་གཞུང་དེ་གས་ལ་དེ་འདྲ་ཞིག་བྱུང་བ་ཡིན་ན། ད་ལྟའི་ཆ་ལ་བྱེད་ཐབས་དང་བྲལ་བ་རེད། ད་གལ་སྲིད་ཨ་མི་རི་ཀ་དངུལ་ཟླ་བ་3་གྱི་རྗེས་ལ་ང་ཚོ་རི་ལིས་མ་བྱས་པ་ཡིན་ན་ག་རེ་བྱེད་ག་ལོ་2་འདང་ཡག་གི་དངུལ་མེད་པ། ཡིན་ན་འདི་དཀའ་ངལ་འཕྲད་ཀྱི་མ་རེད། ང་བཀྲ་ཤིས་སྟོབས་རྒྱལ་ལ་ཐབས་ལམ་ཡོད་ལབ་ཡ་ཞིག་རྣམ་པ་ཚོ་ཁས་ལེན་ཀྱང་མ་ལེན་ཀྱང་དེ་ཡིན། ཡིན་པ་ནས་ད། བོད་ཀྱི་གསོ་བ་རིག་པ་དེ་ནི་བོད་མིའི་སྒྲིག་འཛུགས་ཕྱུག་པོ་ལམ་ཁྲིད་ཡ་དེ་མ་འོངས་པ་ལོ་15་དང་20་རྗེས་ལ་ཆགས་ཐུབ་ཀྱི་མ་གཏོགས་ད་ལྟ་དཀའ་ངལ་དེ་སེལ་ཐུབ་ཀྱི་རེད་ཟེར་གྱི་མ་རེད། ཡིན་ན་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཡ་དེ་གཙོ་བོ་རེད། དེ་ག་འདྲ་ཅིག་ལབ་ཐུབ་ཀྱི་འདུག་ཟེར་ལབ་པ་ན། ཕྱི་ལུགས་ཀྱི་MBBS་ཐོན་བཞག་པ་ཅིག་དང་། ང་ཚོ་གི་ཨེམ་ཆི་ཐོན་བཞག་པ་ཅིག་ལ་འཇོན་ཐང་དང་ཆེ་མཐོང་གི་ཁྱད་པར་ཅིག་དགོས་ཀྱི་མི་འདུག་ཕྱི་ལུགས་ཀྱི་MBBS་ཐོན་ཚར་བའི་གི་རྒྱ་གར་ནང་ལ་མི་ཀུ་རོར་2་བཟོ་ཅིག་རེད། དེ་ལ་སྡིངས་ཆ་རེ་དགོས་རེད། ང་ཚོ་ག་ཚོད་ཐོན་པ་ན་སྟོང་ཕྲག་15་ནས་20་ལྷག་ཐོན་ཡོད་མ་རེད། ག་རེ་ཟེར་ང་ཚོ་མི་འབོར་རང་འབུམ་1་ཙམ་མ་ཞིག་ཡོད་མ་རེད། སྤྱི་བཏང་གི་བྱས་པ་ན་འཛམ་བུ་གླིང་གང་ཚང་ང་ཚོ་སྡིངས་ཆ་རེད། རྒྱ་གར་གྱི་མི་འབོར་གཅིག་པུ་ལ་གཞི་བཞག་པ་ན་རྒྱ་གར་མི་འབོར་གྱི་བརྒྱ་ཆ་1་ལ་ང་ཚོ་སྨན་སྤྲད་ཐུབ་པ་དང་སྨན་ཐུན་གསུམ། ཐུན་རེ་རེ་ལ་སྒོར་མོ་རེ་རེ་གི་ཁེ་ཕན་བྱས་པ་ན་ཉི་མ་གཅིག་ལ་འབུམ། མ་རེད་ཀུ་རོར་3་དང་4་རག་ཡག་གི་ང་ཚོ་འབད་བརྩོན་བྱེད་ཡ་རེད། དེ་ནི་སྨན་ཐུན་གཅིག་ལ་སྒོར་མོ་1་1་གི་ཁེ་ཕན་སྐད་ཆ་བཤད། སྨན་རྩིས་ཁང་སྨན་བཙོང་དགོས་རེད། ཐུན་གཅིག་ལ་སྒོར་མོ་5་ཁེ་བཟང་ཟེར། ང་མི་སྒེར་གྱིས་བཙོང་གི་ཡོད། སྒོར་མོ་7་ཁེ་བཟང་ཟེར་དགོས། ད་དེ་ལྡབ་ལ་བསྒྱུར་བ་ན་ག་ཚོད་ཆགས་ཀྱི་འདུག་དེ་ང་ཚོ་མུ་མཐུད་ནས་གནས་དགོས་རེད། ཅི་ཐུབ་པ་གི་འབད་བརྩོན་བྱེད་དགོས་རེད། ང་ཡང་ད་ལྟ་བར་དུ་བྱེད་དང་བྱེད་མུས་ཡིན། བྱེད་ཀྱི་ཡིན་ལབ་ཅིག་ད་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ཨ་མེ་རི་ཀ་དངུལ་སྤྲད་ཀྱི་རེད་མ་སྤྲད་ན་སེམས་ཁྲལ་བྱེད་དགོས་མ་རེད་ཞུ་ཡ་ཅིག་ཡིན། ཁས་དེ་ལེན་གྱི་མ་རེད། ཡིན་ན་ཁས་ལེན་དགོས་བྱེད་ཀྱི་རེད། མཐའ་མ་དེ་ལ། ལུང་པ་དེ་ལ། མོ་མིག་ཀྱོག་ཀྱོག་བྱེད་མ་ཤེས་མེད་ན། ཆང་ས་དེ་ལ་མ་རྒྱབ་རང་རྒྱབ་རེད་ལབ་ཤི་དོ་ཨ། དེ་རིང་ཉིན་མོ། བོད་མིའི་སྒྲིག་འཛུགས་དང་སྤྱི་པའི་ཆེད་དུ་བསམ་བློ་བཏང་ཤེས་མཁན་མི་གཅིག་ཡོད་ན། ཕལ་ཆེར་ཕལ་ཆེར་ང་ཡིན་བསྡད་པ་ཅིག་རེད། ངའི་ལམ་ཁ་དེ་ལ་མ་འགྲོ་བ་ལ་འགྲོ་ས་ཡོད་མ་རེད། དེ་ལས་ལྷག་པ་གི་བསམ་བློ་བཏང་ཡས་དང་དེ་ལས་ལྷག་པ་གི་འཇོན་ཐང་དང་དེ་ལས་ལྷག་པ་གི་དངོས་གནས་ཐབས་ལམ་ཡོད་ངེས་ན་ཐོན་ཤོག་རྗེས་སུ་ཡི་རང་བསྔགས་བརྗོད་ཞུ་ཡ། དེ་ཡོད་མ་རེད། དེ་ཕལ་ཆེར་གསལ་པོ་ཅིག་ལབ་ཐུབ་འདུག་འདི་ལབ་ཐུབ་ཡ་དེ་ང་ངོ་ཚ་ནས་སེམས་པ་རྨོངས་ལབ་ཐུབ་ལབ་དགོས་འདུག་སྐྱབས་མགོན་རིན་པོ་ཆེ་གི་རེ་བ་སྟོབས་ན་དེ་རྒྱབ་བཞག་ཡ་མི་དེ་ཚོ་ལ་ སོ་སོ་གྲོད་ཁོག་རྒྱགས་སོ་ཅིག་ནང་པའི་ཆོས་བྱེད་མཁན་ཡིན་ལབ་ཁ་གོ་ནས། ཚེ་ཕྱི་མ་ཟེར་དེ་དེ་མེད་པའི་བཟོ་འདྲ་བྱས་ནས། ཚེ་འདི་ལ་སྐྱིད་པོ་ཞིག་བཏང་ཡ་རག་པ་ན། ཁེ་ཕན་ཞིག་རག་པ་ན། འདི་ལས་ལྷག་པ་གི་ད་ཕལ་ཆེར་མེད་པའི་བཟོ་འདྲ་བྱས། དེ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དང་སྟོན་པ་བཅོམ་ལྡན་འདས་ཀྱི་ད་ཆོས་རྩ་ཆེན་པོ་དེ་ག་པར་ཕྱིན་པ་རེད་ད་ང་ཚོ་གི། ད་ལབ་ཀྱི་འདུག་ཨ། བཀྲ་ཤིས་སྟོབས་རྒྱལ་ཁྱེད་རང་དཔེ་དུས་ཚོད་འཕྲོ་བརླག་རེད། ཁྱད་མ་ཤེས་ཡོད་མ་རེད། ད་ག་སེ་ལབ་ང་ལ་འདི་ན་ལབ་མཁན་ཞེ་པོ་རེད། ཁོ་རང་ག་རེ་ལབ་ལ་ཁྱེད་རང་ཚོ་དུས་ཚོད་འཕྲོ་བརླག་མ་ངའི་དུས་ཚོད་འཕྲོ་བརླག་བཏང་གི་ཡོད་མ་རེད། འོ་ཡ་བཀའ་དྲིན་ཆེ།